ཨོ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བི་ཌིའོ་ཅིག་ཡག་པོ་ཅིག་མ་བཟོ་ནས་ཁྱོན་འགྲིག་མ་སོང་། ཨོ་སྤང་མགོ་ཐུབ་བསྟན་ཐོགས་མེད་ལ་ཡིན། སྤང་མགོ། སྤང་ཤང་ཁྱོད་ལབ་ཡོད་ད་སྤང་མགོ། སྤང་ནག་ཕ་རོ་ས་ཁུལ་གྱི་ཁྱོད་ལབ་ཡོད་ད། ཧ་གོ་སོང་། སྤང་ཤང་ཁྱོད་རང་ལབ་ཡོད་ད། གྲྭ་པའི་ནང་ལ་ཡུག་མ་རྒྱུ། མི་སྐྱའི་ནང་ལ་ཡུག་མ་རྒྱུ། བོད་མི་གི་དཔེ་ཆ་དེ་ཚོ་ཟ། ཟ་ཁང་ནང་ལ་ཟ་ཁང་གི་དཔེ་ཆ་གཡར་ནས་ཟ། ད་དུང་བོད་གཞུང་གི་དཔེ་ཆ་མ་ཀློག་སྤང་མགོ་ཁྱོད་ནང་བཞིན་མ་རེད་ད་ཀྱེ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་མཁན་མི་ཅིག་ཡིན། ཧ་གོ་སོང་། ད་ལྟ་བར་དུ་ཞབས་ཕྱི་ཞུ་བསྡད་རྒྱུ་སྤུ་གུ་ཅིག་རེད། ཧ་གོ་སོང་། ང་སྤང་མགོ་ནས་ཁྱོད་པ་ཕའི་ནང་སློང་ག་སླེབས་སོང་། ཁྱོད་ཨ་མའི་ནང་ཁྱོད་ཧ་གོ་གི་ད། ཁྱོད་རང་ལོ་རྒྱུས་ངས་ཧ་གོ་གི་ད། ཁྱོད་རང་ཕ་ནས་ཕྱིན་ལོ་རྒྱུས་ངས་ཧ་གོ། ཧ་གོ་སོང་ཀྱེ། ཐུབ་བསྟན་ཐོགས་མེད། མི་ཚེ་དཀའ་ལས་བརྒྱབ་བསྡད་མཁན་སྤུ་གུ་ཡིན། ཧ་གོ་སོང་། རྡ་རམ་ས་མི་མང་ཧ་གོ་རེད། ཁྱོད་རང་ཁྱོད་ནང་བཞིན་དེ་འདྲ་མར་བིང་རྐྱང་ག་མགོ་རྡོ་རྐྱང་ག་གཡོག་གྲྭ་ཚང་དཔེ་ཆ་ཟ། མི་མང་དཔེ་ཆ་ཟ། བོད་གཞུང་གི་དཔེ་ཆ་ད་ལྟ་ཁྱོད་ཀློག་ཐུབ་མེད་པ། སྤང་མགོ་ཁྱོད་ནང་བཞིན་ཨེ། ཁུན་པ་སིན་ཆིན་གྱི་དཔེ་ཆ་ཟ་ནས་ཁང་པ་རྒྱབ་རྒྱུ་ཡིན་མ་ཞུ། ཁྱོད་ཕ་རྒྱུད་མ་རྒྱུད་ཅིག་མེད་ད། ཧ་གོ་སོང་ཨ། སུ་གཅིག་ཅིག་ལ་ཨ་ན་ཤི་ས་བཞག་རྒྱུ་དེ་དེ་མེད། གྲོགས་པོ་ཧ་གོ་སོང་ཨ། སྤང་ཤང་ཁྱོད་རང་ཨེ། ཐུབ་བསྟན་ཐོགས་མེད་ཁྱོད་རང་ཧ་གོ་སོང་ཨ་ཀྱེ། ཁྱོད་རང་ཁྱོད་ལབ་དགོས་ད་ཀྱེ། སྤང་མགོ་ཀྱེ། བཀྲ་ཤིས་ནག་མདོག་སྤང་མགོ་ཁྱོད་རི་མདོག་རྒྱབ་ཅིག་ལྟ་ད། ཕ་རོ་ས་རྒྱུ་ཁྱོད་རི་མདོག་དེ་ཅིག་ལྟ་ད། ཁྱོད་རང་ག་རེ་ཡོད། ཁྱོད་ག་རེ་ཡོད། ད་དུང་སྐུ་མདུན་སྐུ་པར་དེ་རྒྱབ་ལོགས་ལ་བཞག་དེབ་ཁ་ཤས་བཞག་ཁ་ཤས་ཞེ་པོ་ཅིག་འཇོན་ཡོད་བསམ་གི་དེ། ཁྱོད་ག་རེ་མེ་ལོ་ག་རེ་ག་རེ་བྱེད་པ་ངས་ཧ་གོ་བ་ཁྱོད། ཁྱོད་ཕ་གི་ད་ལྟ་ཁ་སང་ཆོས་རྒྱལ་ལབ་ནས་ཁྱོད་ཕ་གི་དེ་ག་ས། རྡོ་ལ་དར་ཧོ་ཊེལ་ནང་ཁྱོད་ག་རེ་བྱེད་པ་ང་ཚོ་ཧ་གོ་གི་ཡོད་བ་ཁྱོད། སྤང་མགོ་ཕ་རོ་ས་གོ་རྒྱུ་ཁྱོད་རང་། རྡོག་རྩ་ཡག་པོ་བཟོ་མ་རྒྱུ་ཆོག་རིན་པོ་རེད་ད། ཁྱོད་རང་ཧ་གོ་སོང་ཨ། སྤང་ཤང་ཁྱོད་ག་རེ་བཀྲ་ཤིས་ནག་མདོག་སྤང་མགོ་སྤང་ནག་ཁྱོད་ཕ་རྒྱུད་མ་རྒྱུད་ཀྱི་སྤྲད་ནས་ང་ལ་ཁང་པ་རྒྱབ་བཞག་རྒྱུ་རེད། སུ་གཅིག་ཚང་ལ་ཨ་ན་ཤི་ས་བཞག་རྒྱུ་དེ་འདྲ་མེད་ད། ཁོ་རང་ཧ་གོ་སོང་ཨ། ཇ་ཕོར་པ་གང་བཏུང་ཤོག་མེད་ཀྱོག་དེ་འདྲ་མིན། གཅིག་ཕོར་པ་གང་བཏུང་མ་ཀྱོག་དེ་འདྲ་ཡིན་ད། ཧ་གོ་སོང་ཨ། རྒྱ་རི་སྒྲོལ་མ་ལ་རྒྱབ་སྐྱོར་བྱེད། ཇ་ཕོར་པ་གང་རག་མ་ད། སྐལ་རྡོར་ལ་རྒྱབ་སྐྱོར་བྱེད། ཇ་ཕོར་པ་གང་མཉམ་དུ་འཐུང་མེད་ད། ཧ་གོ་སོང་ཨ། དྲང་པོ་དྲང་རྐྱང་གི་རྒྱབ་སྐྱོར་བྱེད་བཞག་རྒྱུ་ཡིན། ཧ་གོ་སོང་ཁྱོད་རང་། ཁྱོད་བསམ་པ་དེ་བ་ལ་ཁྱོད་རང་ནང་གི་མར་བིང་དཔེ་ཆ་ཟ་དེ་ཡིན་སེམས་དང་དགོན་པའི་དཔེ་ཆ་ཟ། སྤང་ཤང་ཁ་ལ་དོག་པོ་ཡག་པོ་ལྟ་མི་རྒྱ་ཆོ་ཡིད་བཞིན་ནོར་བུ་ཁྱོད་རང་ངའི་དཀོན་མཆོག་གསུམ་ངའི་སྲུང་མ་ཧ་གོ་བས། ཏག་ཏག་ཁོ་རང་བཟོས་བཞག་གི་རེད་ད་ཁྱོད་རང་། སྤང་མགོ་ཁྱོད་རང་དེ་ད་ཁོ་མི་གཞན་པ་ཚོགས་པ་དང་འགྲོ་བ་དེ་ང་ལ་འགྲོ་གི་མ་རེད་ད། ཧ་གོ་སོང་ཁྱོད་རང་། གོ་ཚོད་ནི་ཁྱོད་རང་། གྲྭ་ལོག་འབར་ལོག་སྤང་མགོ་ཕ་རོ་ས་གོ་རྒྱུ། འབར་ལོག་ཀྱེ་བན་ཆོས་རྡ་རམ་ས་མི་མང་ཧ་གོ་གི་རེད་ཀྱེ། ང་ག་འདྲ་ཡོད་པ། སྤྱི་ཚོགས་ནང་ད་ལྟ་བར་དུ་ཞབས་ཕྱི་ཞུས་ཏེ་ད་དུང་ཡིན་ན་ཞུས་ཏེ་ཁྱོད་ནང་བཞིན་མར་བིང་ཅིག་དྲ་རྒྱའི་ནང་ལ་ཁར་གྱི་བདེ་པོ་བཤད་དེ་ཡིན་དེ་འདྲ་མ་རེད་ད། ཁྱོད་རང་གདུག་རྩུབ་ཡག་པོ་གསུམ་ཁྱོད་རང་དཀོན་མཆོག་གསུམ་ཁྱོད་རང་ཕ་རོ་ས་ཁྱོད་གདུག་རྩུབ་ཡག་པོ་གསུམ་མ་རྒྱུ་ཨ་མའི་རོ་ས་གོ་རྒྱུ། ཕ་རོ་ས་རྒྱུ་བཀྲ་ཤིས་ནག་མདོག་སྤང་མགོ་སྤང་ནག་ཁྱོད་ཕ་རྒྱུད་མ་རྒྱུད་ཀྱི་སྤྲད་བཞག་རྒྱུ་ཡོད། ཁྱོད་ཨ་ཕའི་རྒྱུད་སྤྲད་བཞག་རྒྱུ་ཡོད། ཁྱོད་དེ་ཀོ་ཀོ་ནའི་ཐོག་ཁ་དེ་ནི་ཁྱེད་ཚོ་ཀབ་ས་ཀ་ནས་བསྡད་ཡོད་པ། ག་རེ་ག་རེ་བྱས་པ་ངས་ཧ་གོ་གི་རེད་ད། ཁྱོད་རང་ཇོ་བོ་ཡིད་བཞིན་ནོར་བུ་གདུག་རྩུབ་གསུམ་མ་རྒྱུ་སྤང་ཤང་ཁྱེད་རང་བན་ཆོས་ཁྱོད་རང་ཐུབ་བསྟན་ཐོགས་མེད་ཁྱོད་རང་གདུག་རྩུབ་གསུམ་མ་རྒྱུ་ཨ་མའི་རོ། གདུག་རྩུབ་ཡག་པོ་གསུམ་མ་རྒྱུ་ཁྱོད་ཇོ་བོ་ཡིད་བཞིན་ནོར་བུ་རེད་ད་ཁྱོད་རང་། ཨ་ན་ཤི་སུ་གཅིག་ས་སྐྱོ་མེད་ད་བོད་གཞུང་དཔེ་ཆ་ས་ཁྱོད་རང་གདུག་རྩུབ་ཡག་པོ་གསུམ་མ་རྒྱུ་ཇོ་བོ་རིན་པོ་རེད་ད་ཁྱོད་རང་། མ་དར་ཅོ་ས་ལ་ཀ་མི་ན་ཧ་རམ་ཛ་ད་འབར་ལོག་གྲྭ་པ་ཡ་ས་ལ་བྱང་ལ་འགྲོ་ན་དོན་དག་མ་འགྲུབ། ལྷོ་ལ་འགྲོ་ན་དོན་དག་མ་འགྲུབ། ཁྱོད་ངོ་ཚ་ཡ་མེད་ཁྱོད་ངོ་ཚ་ཡ། ད་དུང་སྤྱི་ཚོགས་ནང་ལ་དྲ་རྒྱའི་ནང་རྫིག་པོ་ཞེ་པོ་ཅིག་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ག་རེ་བྱེད་ཤོག་ཁྱོད་ག་རེ་འཇོན་ཤོག་ང་ཚོ་སྤྱི་པའི་ནང་ལ་ད་ལྟ་བར་དུ་ཅི་བཞག་རྒྱུ་རེད། རྡ་རམ་ས་གི་མི་མང་ཧ་གོ་ར་གོ་སོང་ཨ། ཁྱོད་རང་ནང་བཞིན་སྤང་མགོ་ཁྱོད་རང་འདྲ་པོ་དེ་འདྲ་མ་རེད་ད། ཇོ་བོ་ཡིད་བཞིན་སྐྱབས་དཀོན་མཆོག་གསུམ་ཁྱོད་རང་གདུག་རྩུབ་གསུམ་མ་ཡ་མེད་རོ་ས་གོ་ཁྱོད་རང་།